མཚན་མཆོག་གསུམ་ལྡན་གྱི་དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཕྱི་ལོ་2023ཕྱི་ཟླ་2པའི་ཚེས་28ཉིན་ལ་དྭགས་ས་གནས་སུ་ཞབས་སོར་འཁོད་གནང་སོང་། ཁྲི་འཛིན་མཆོག་ལ་དྭགས་རྒྱལ་ས་གླེ་རུ་ཐོག་མར་ཞབས་སོར་འཁོད་མ་ཐག་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་མི་མང་ལ་བཀའ་སློབ་གསུང་བཤད་གནང་བའི་ནང་། ཐོག་མར་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་བསྐྱར་དུ་ཕེབས་པར་ཐུགས་སྤྲོ་བྱུང་བ་གསུངས་གནང་སོང་། སྤྱིར་བཏང་ང་ལུང་པ་མང་པོ་ལ་བཅར་གྱི་ཡོད། དེ་ཡིན་ན་ཡང་ལ་དྭགས་ལ་སླེབས་པ་དེ་སླེབས་པ་དེ་སོ་སོ་གི་འཚོ་བ་ནང་ལ་སོ་སོ་ནང་པའི་ལུང་པ་དེ་སླེབས་པ་དང་། ལ་དྭགས་ད་ལོ་རྒྱུས་དང་གང་ཅིའི་ཐོག་ནས་ད་ནང་པ་གི་ལུང་པ་ཆགས་ཡོད། དེ་ཡིན་ཙང་དེ་ལ་ཡང་ད་རེས་ཅིག་བཅར་ཡ་བྱུང་བ་དེ་ང་རང་གི་བསོད་ནམས་དང་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་ཞུ་གི་ཡིན། ད་ལ་དྭགས་དེ་ནང་པའི་ལུང་པ་ཡིན་པ་ག་འདྲ་ཆགས་ཀྱི་ཡོད་ཟེར་ན་མི་མང་གིས་ཆགས་ཀྱི་ཡོད་རེད། ལུང་པ་ག་འདྲ་ཡིན་པ་དེ་མི་མང་ལ་བལྟ་གི་ཡོད་རེད་བ། ཨ་ནི་མི་མང་འདི་ནང་པ་མང་ཆེ་ནང་པ། ནང་པ་ཁོ་ཡང་ཁོ་ཅིག་ཉམས་ལེན་བྱེད་མཁན། ང་རང་ནང་པ་ཁ་ནས་མ་ཡིན་པ་ནང་པ་དེ་ན་ནང་པ་ང་ཚོ་འདོན་པ་འདོན་དུས་སྐབས་ལ་ཁྱེད་རང་མང་པོ་ཅིག་གིས་འདོན་པ་མཉམ་དུ་གསུངས་སོང་། དེ་ང་དཔེ་སེམས་མི་སྲིད་ཀྱི་དགའ་པོ་ཅིག་ཡོད། སྤྱིར་བཏང་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ་མང་པོ་གསུངས་ཀྱི་རེད། དེ་ཡིན་ན་ཡང་སེམས་ཀྱི་ངོས་ནས་ཙམ་མ་ཡིན་པ་ཁ་ནས་ཀྱང་འདོན་པ་འདོན་ཐུབ་མཁན་འདི་ངས་མཐོང་བ་དཔེ་མི་སྲིད་ཀྱི་ང་དགའ་པོ་བྱུང་སོང་། མུ་མཐུད་རིན་པོ་ཆེ་མཆོག་གིས་ཆོས་ལུགས་ཕན་ཚུན་ལ་གུས་ཞབས་དང་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་ཡིན་པའི་བཀའ་སློབ་ལམ་སྟོན་གནང་སོང་། ཆོས་ལུགས་གཞན་དག་ལ་གུས་ཞབས་མ་བྱས་པ་ཡིན་ན་དེ་ནང་པ་ཡག་པོ་ཆགས་ཐུབ་ཀྱི་མ་རེད། ཆོས་ལུགས་གཞན་དག་ལ་གུས་ཞབས་བྱས་ན་ནི་སོ་སོ་ནང་པ་གི་ཉམས་ལེན་ཡག་པོ་གནང་ཐུབ། དེ་ཡིན་ཙང་ཆོས་ལུགས་གཞན་དག་ཚང་མ་མཐུན་པོ་འཆམ་པོ་ཡག་པོ་གནང་ཐུབ་པ་ཡིན་ན་ད་ནི་ནང་མི་ནང་བཞིན་རེད། ནང་མི་ལ་ཡང་སོ་སོ་ནང་མི་ཡག་པོ་དགོས་ཀྱི་ཡོད་ན་ཨ་ནི་མི་ཚང་གཞན་དག་ལ་ཡང་སྙིང་རྗེ་བྱེད། མི་ཚང་གཞན་དག་ལ་ཡང་གུས་ཞབས་བྱེད་དགོས་ཀྱི་ཡོད། མི་ཚང་གཞན་དག་ལ་གུས་ཞབས་མ་བྱས་པ་ཡིན་ན་སོ་སོ་གི་ནང་མི་ལ་གུས་ཞབས་བྱས་ན་ཡོང་གི་མ་རེད། གུས་ཞབས་ལབ་ཡ་ནི་ཕར་གུས་ཞབས་བྱས། ཚུར་གུས་ཞབས་དགོས་ཀྱི་ཡོད་ན་ཕར་གུས་ཞབས་སྤྲད་དགོས་ཀྱི་ཡོད་མ་གཏོགས། ང་ཚུར་གཅིག་པོ་གུས་ཞབས་བྱེད་བརྩེ་བ་བྱེད་དགོས་ལ་ཕར་གུས་ཞབས་བྱེད་ཀྱི་མེད་ལབ་ན་འགྲིག་གི་མ་རེད་བ། དེ་ཡིན་ཙང་གུས་ཞབས་ལབ་ཡ་དེ་ལ་ཨ་ནི་ཉོ་ཡ་ན་པེ་ཤ་རྒྱུ་གི་ཉོ་ཡ་ཡོད་མ་རེད། གུས་ཞབས་ལབ་ཡ་དེ་སོ་སོ་གི་ཁ་ཤོ་རེད། ཕར་གུས་ཞབས་བྱས་ན་ཨ་ནི་ཚུར་གུས་ཞབས་ལ་དེ་ག་ནང་བཞིན་བྱས་ནས། ནང་པའི་གི་ཆོས་དེ་ད་དཔེ་མི་སྲིད་རྩ་ཆེ་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་ཚུད་པ་ལ་ད་དེ་ནང་ལ་ཆོས་ལུགས་ཆོས་བརྒྱུད་མི་ཐམས་འདྲ་མ་འདྲ་ཚང་མ་ཚུད་ཡོད། དེ་ཡིན་ཙང་སེམས་ཅན་ཐམས་ཅད་ལ་ཐུགས་བསམ་བྱས། སེམས་ཅན་ཐམས་ཅད་ལ་གུས་ཞབས་བྱས། དེ་འདྲ་བཏང་ཐུབ་པ་ཡིན་ན་སོ་སོ་རང་གི་ཉམས་ལེན་བྱས་ཡ། སོ་སོ་རང་གི་ནང་པ་གི་གཟི་བརྗིད་ཆེན་པོ། ནང་པ་གི་ཡང་དཔེ་ཡོན་ཏན་དཔེ་མི་སྲིད་ཆེན་པོ་ཡིན་པ་དེ་ཧ་གོ་ཐུབ། ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་པ། ཡང་ལ་དྭགས་མང་སྤྲོ་དགོན་དང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་དྭགས་མང་སྤྲོ་དགོན་གྱི་ལོ་འཁོར་དུས་མཆོད་ཡོངས་གྲགས་མང་སྤྲོ་ནགས་རེང་ལ་ཕེབས་གནང་བ་རེད་འདུག། མང་སྤྲོ་དགོན་གྱི་ལོ་འཁོར་དུས་མཆོད་སྐོར་མཁན་པོ་འཕྲིན་ལས་ཆོས་གསལ་ལགས་ཀྱིས། མང་སྤྲོ་དགོན་པ་ཕྱག་བཏབ་གནང་མཁན་དེ། དེ་ནས་བླ་མ་དྲུང་པ་རྡོ་རྗེ་དཔལ་བཟང་པོ་ཁོང་བཞུགས་དེ་རེད། དེ་ནས་ཁོང་སྤྱིར་བཏང་ཁོང་གི་ལོ་རྒྱུས་མདོར་བསྡུས་ཤིག་ཞུས་བཞག་ན། དེ་ནས་ང་ཚོ་དཔལ་ལྡན་ས་སྐྱ་པའི་གདན་ས་དཔལ་ས་སྐྱ་ནས་དེ་ནས་ཁམས་ཕྱོགས་ལ་ལྷ་ཚབ་གནང་ནས་དེ་ནས་ཕེབས་བཞག་རྒྱུ་ཞིག་རེད་འདུག་ལ། དེ་ནས་ཁོང་གི་དམིགས་བསལ་དེ་ནས་ཆོས་སྐྱོང་དེ་ཚོ་དེ་ནས་བཀའ་ཉན་དུ་གནང་གི་ཡོད་ས་རེད། དེ་ནས་སོང་ཙང་དེ་ནས་རྗེས་ལ་བླ་མ་ཁོང་ལ་དྭགས་ཕྱོགས་སུ་ཕེབས་ཡོང་དུས་དེ་མཉམ་དུ་དེ་ནས་ཁམས་ཀྱི་ད་ང་ཚོ་ནས་ཡོད་ན་མེད་ན་དེ་རོང་ཚ་ཁ་བ་དཀར་པོ་དང་ནི་འོ་ད་དེ་ཡི་གཞི་བདག་དེ་ནས་འདི་ཡང་མཉམ་དུ་ལ་དྭགས་ནང་ལ་དྭགས་ཕེབས་བཞག་རྒྱུ་ཅིག་རེད། མུ་མཐུད་ལོ་འཁོར་དུས་མཆོད་དུས་སུ་དམིགས་བསལ་གྱི་རོང་ཚ་ཁ་བ་དཀར་པོའི་ལྷ་གཉིས་ཕེབས་ཀྱི་ཡོད་པ་དེ་བོད་དང་དམིགས་བསལ་འབྲེལ་བ་ཡོད་པའི་སྐོར། དེ་ནས་ངེས་དོན་དུ་བཤད་སོང་བ་ན། དེ་ནས་ས་བཅུ་ཡི་བྱང་ཆུབ་སེམས་དཔའ་ཅིག་རེད་ཤག། དེ་ནས་དྲང་དོན་ང་ཚོ་ད་འཇིག་རྟེན་ཐུན་མོང་པའི་སྣང་ཚུལ་ལ། དེ་ནས་གཞི་བདག་ཅིག་དེ་ནས་གུ་རུ་རིན་པོ་ཆེ་གིས་དམ་ལ་བཏགས་བྱས་ནས་དེ་ནས་ཆོས་སྐྱོང་རེད་དེ་ཡོད་རེད། དེ་ནས་མ་གཞི་དེ་ནས་ད་ལྟ་དེ་རོང་ཚ་ཁོ་རང་གི་གསོལ་ཁ་ནང་ལ་དེ་ནས་སྲོང་བཙན་སྒམ་པོ་ཡི་སྐྱེ་ལ་ཡིན་ན་ནས་གསུང་གི་ཡོད་རེད། དེ་འདྲ་སོང་ཙང་དེ་ང་ཚོ་མང་སྤྲོ་དགོན་པ་གི་དུས་མཆོད་སྐབས་སུ་དམིགས་བསལ་གཅིག་དེ་ནས་ད་ལྟ་ཞུས་བསྡད་པ་ནང་བཞིན་རོང་ཚ་ཁ་བ་དཀར་པོ་དེ་གྲྭ་པ་གཉིས་ལ་དངོས་སུ་ཕེབས་ཀྱི་ཡོད་རེད། དེ་ནས་འདི་དང་འབྲེལ་བྱས་ནས་མདོར་བསྡུས་ཞུས་བཞག་ན། དེ་ནས་ད་འདིའི་སྐབས་སུ་དེ་ནས་བོད་ཟླ་དང་པོའི་ཚེས་པ་14དང་15ཉི་མ་གཉིས་ཀྱི་རིང་ལ་དེ་ནས་འཆམ་ཡོད་རེད། འཆམ་དེ་མགུར་ལྷ་བརྒྱད་ཀྱི་འཆམ། དེ་ནང་ནས་མགུར་གྱི་མགོན་པོ་ཞལ་གཅིག་ཕྱག་གཉིས་པ་དེ་གཙོ་བོ་ལ་དྭགས་ལ་དམིགས་བསལ་འབྲེལ་བ་ཅིག་ག་རེ་ཡོད་རེད་ལབ་ན། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གིས་དེ་ནས་ཆོས་སྐྱོང་ད་ཁོང་གིས་དེ་ནས་ཆོས་སྐྱོང་དང་དེ་ནས་ད་ལྟ་མགུར་གྱི་མགོན་པོ་བཞུགས་བསྡད་ཡོད་རེད། དེ་ནས་ལ་དྭགས་ནང་གི་རྒྱལ་པོ་རེད། དེ་ག་ནང་བཞིན་གྱི་བློན་པོ་རེད། དེ་ཁོང་ཚོ་གི་སྲུང་མ་དང་དེ་ནས་མགུར་གྱི་མགོན་པོ་ཞལ་གཅིག་ཕྱག་གཉིས་པ་དེ་རེད་བསྡད་ཡོད་རེད། རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་དེ་རིང་སྟེ་ཕྱི་ཟླ་2པའི་ཚེས་28ནས་ཕྱི་ཟླ་3པའི་ཚེས་18བར་བཞུགས་རྒྱུ་ཡི་མཛད་འཆར་འདུག། མང་སྤྲོ་དགོན་པ་རང་ལ་རིན་པོ་ཆེ་གི་ཚེ་དབང་བཀའ་དྲིན་བསྐྱངས་གནང་ཡ་རེད། དེ་ག་ནང་བཞིན་དེ་ནས་ཟངས་དཀར་ཕེབས་རེད། དེ་ག་ནང་བཞིན་ཕ་རོང་ཕྱོགས་སྐྱིད་མང་ལ་ནས་ལུང་པ་ཅིག་ཡོད་རེད། དེ་ཕེབས་རེད། དེ་ནས་ལ་དྭགས་ནང་ཚོགས་དང་དེ་ནས་དགོན་ཚོགས་གཉིས་ཀྱིས་ཡང་ནས་ཡང་གསོལ་བ་བཏབ་བྱས་ནས་དེ་ནས་ད་རེས་13ཉི་མ་ལ་དེ་ནས་ཇོ་བོ་གཙུག་ལག་ཁང་དུ་དེ་རིན་པོ་ཆེ་གི་ལྷ་མོ་ལོ་རྒྱུས་མའི་རྗེས་གནང་བཀའ་དྲིན་བསྐྱང་རྒྱུ་རེད། ལ་དྭགས་མང་སྤྲོ་ཡུལ་གྱི་འགོ་པ་ཚེ་རིང་དབང་འདུས་ལགས་ཀྱིས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕེབས་པར་དམིགས་བསལ་གྱི་མང་སྤྲོ་ཡུལ་ལ་བསོད་བདེ་བསོད་ནམས་བསགས་ཕྱིར་དགའ་སྤྲོ་ལྷད་མེད་ཡོད་པ་གསུངས་གནང་སོང་། སྐྱབས་མགོན་43པ་ཡི་མང་སྤྲོ་ཡུལ་ལ་ཕེབས། དེ་ནས་ང་ཅག་མང་སྤྲོ་ ང་ཚོའི་མང་སྤྲོ་ཡུལ་པ་ཚང་མ་རང་གི་ཡུལ་དུ་རིན་པོ་ཆེ་མཆོག་བསྐྱར་དུ་མཇལ་རྒྱུ་བྱུང་བ་བསོད་བདེ་བསོད་ནམས་བསགས་སོང་། དེ་ཡང་རིན་པོ་ཆེ་མཆོག་དམིགས་བསལ་གྱི་གནམ་གཤིས་གྲང་བའི་དུས་སུ་ཕེབས་པར་ང་ཚོས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལ་དྭགས་མང་སྤྲོ་ཡུལ་མི་ཚེ་རིང་བློ་གྲོས་ལགས་ཀྱིས། རིན་པོ་ཆེ་ཕེབས་པ་སྐྱིད་པོ། རིན་པོ་ཆེ་མཆོག་ང་ཚོའི་ཡུལ་ལ་ཕེབས་པར་ཡུལ་དང་དགོན་པ་གཉིས་ཀར་ཚོགས་བསོད་ནམས་བསགས་སོང་། ཡང་ཨ་མ་ཡེ་ཤེས་བུ་ཁྲིད་ལགས་ཀྱིས་རིན་པོ་ཆེ་མཆོག་ཕེབས་པར་ཁོང་གི་ཚོར་བར། རིན་པོ་ཆེ་མཆོག་ཕེབས་པར་དཔེ་ཡག་པོ་འདུག། ཚང་མ་སེམས་སྐྱིད་པོ་ལུས་དུས་ཡུལ་ཡང་སྐྱིད་པོ་འགྱུར་གྱི་འདུག། དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཐོག་མར་ལ་དྭགས་ས་གནས་སུ་ཕྱི་ལོ་1999ལོར་ཕེབས་འདུག་ལ། ཡང་འདི་ལན་ལ་དྭགས་ས་གནས་སུ་ཉིན་གྲངས་15ཙམ་བཞུགས་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།